ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཉི་མ་ཁ་ཤས་ཀྱི་གོང་ལ། དེ་རིང་ནས་བརྩིས་པའི་རེད། ད་ཉི་མ་ཁ་ཤས་ཀྱི་གོང་ལ། ཡུ་ཁུ་རེན་གྱི་ད་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ས་ཚིགས་འགའ་ལ་དྲག་རྒོལ་བྱས་ནས། དེའི་གི་དམིགས་བསལ་གྱི་གནམ་དམག་མང་པོ་ཅིག་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཚབས་ཆེན་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཐོག་ནས། དེ་ནས་དེ་རིང་འཛམ་གླིང་རྒྱལ་སྤྱི་ནས་གསར་འགྱུར་ཐོན་པ་བྱས་པ་ཡིན་ན། ཨ་ནི་ར་ཤི་ཡ་གི་སྔོན་མ་ལབ་པ་ནང་བཞིན་གྱི་དེ་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེན་པོ་ཅིག་དེ་རིང་ཨ་ནི་ཀྱི་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ཉི་མ་ཁ་ཤས་ཀྱི་གོང་ལ་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་དེ་ནས་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ས་ཚིགས་འགའ་ལ་དྲག་རྒོལ་བྱས་ནས། དེའི་གི་ད་ར་ཤི་ཡ་གི་དམིགས་བསལ་གྱི་དམག་མི་གི་གནམ་གྲུ་མང་པོ་གཏོར་སྐྱོན་ཆེན་པོ་བཏང་ནས། དེའི་གི་ཨ་རི་གི་སྒོར་མོ་རིན་ཐང་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ད་ཐེར་འབུམ་མང་པོ་གྱོང་གུད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དེ་ནས་ར་ཤི་ཡ་གི་ད་དེ་གི་དགྲ་ལན་ངེས་པར་དུ་ལེན་རྒྱུ་ཡིན་ཟེར་ཡ་གི་ཨ་ནི་ཀྱི་དེ་སྔོན་ཁོ་རང་ཚོ་གི་ད་གསར་འགྱུར་ཆེ་ཁག་ནང་ལོགས་ནས་དམིགས་བསལ་གྱི་ད་ཀྱི་ནན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་ད་ར་ཤི་ཡ་དང་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གཉིས་ཕྱི་ཟླ་6་པའི་གི་ཚེས་པ་4། དེ་འདྲའི་ནང་ལོགས་ཁོ་གཉིས་ཁ་པར་བརྒྱུད་ནས་སྐད་ཆ་བཤད་རེས་བྱེད་དུས། སྐབས་དེ་དུས་ཨ་ནི་ཀྱི་ཌོ་ནལ་ཁྲམ་ཕུ་དང་ཁོ་གཉིས་སྐད་ཆ་བྱུང་རྒྱུ་དེ་ཌོ་ནལ་ཁྲམ་ཕུ་གི་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་པ་ལྟ་བ་ཡིན་ན། ཨ་ནི་ད་ཀྱི་ཁོ་རང་གི་ངོས་ནས་ར་ཤི་ཡ་གི་ད་རེས་དགྲ་ཤ་དེ་མ་ལེན་པ། ཨ་ནི་ད་ལྟ་ཡིན་ན་ད་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་ཕྱི་འབྲེལ་ཐེངས་མ་གཉིས་འགྲོ་ཚར་རེད་དེ། ཕྱི་འབྲེལ་གྱི་ཐེངས་མ་གསུམ་པ་དེ་ཡོང་ནས། དེ་ནས་དེའི་གི་ཐོག་ནས་ད་ཕྱོགས་གཉིས་ཀ་ནས་དམག་འཁྲུག་མཚམས་འཇོག་དེ་ཡོང་ཡ་ལ། ད་ཀྱི་བཟང་བའི་གི་ཆ་ནས་ད་འཕོ་འགྱུར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོང་ཡ་གི་གནད་འགག་ཆེན་པོ་ཅིག་ཡིན་པ་དང་། དེ་འདྲ་ཡིན་དུས་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་ད་དེའི་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་མ་བྱས་ན་ཡག་ཚུལ་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ར་ཤི་ཡ་གིས་ཨ་ནི་ད་རེས་དགྲ་ཤ་ལེན་རྒྱུ་དེ་མ་གཏོགས་པའི་གི་གཞན་པ་ཁོང་ཚོ་ལ་གདམ་ཁ་གང་ཡང་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་ཡིན་དུས་ཨ་ནི་ཌོ་ནལ་ཁྲམ་ཕུ་གིས་ཁ་སང་སོགས་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་ལ་དྲག་རྒོལ་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ཟེར་ཡ་གི་དེ་འདྲ་གི་བཤད་ཡོད་རེད། དེ་ཡིན་ཙང་པ་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་6་རེད་དུ་ཡོད་རེད་བ། དེའི་ཉིན་མོ་དེ་ལ་ཨ་ནི་དངོས་སུ་ར་ཤི་ཡ་གི་ད་དགྲ་ལན་གྱི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་རེས་ཀྱི་ད་བཤད་སྲོལ་ལྟ་བ་ཡིན་ན། ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་དམིགས་བསལ་གྱི་དྲག་རྒོལ་གྱི་ད་ཅིག་འཕུར་གྲུ་དང་འབར་མདེལ་དེ་འདྲའི་རིགས་ཀྱི་གྲངས་ཀ་ཆེས་མང་ཤོས་ཀྱི་དྲག་རྒོལ་ཅིག་ཡིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་དྲག་རྒོལ་བྱེད་ས་གི་ས་ཆ་དཔེ་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ས་ཆ་འགའ་འདྲ་ཅིག་དཔེ་བཞག་པ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་བཅས། དེ་བཞིན་གྱི་ལི་ཝིབ། སུ་མི། དེ་བཞིན་གྱི་ཕོ་ཁྲ་བ། དེ་བཞིན་གྱི་ཆོ་ཁ་སི་ཟེར་ཡ། ད་དེ་འདྲའི་གི་ས་ཆ་འགའ་གཙོས་པའི་གི་ཁྱོན་བསྡོམས་གི་ས་ཆ་དགུ་ལྷག་ཙམ་ནང་ལོགས་ལ་ཡུ་ཁུ་རེན་གྱི་ས་ཆ། དམིགས་བསལ་གྱི་ས་ཆ་ད་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་ས་ཆ་དགུ་ཙམ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་གྱི་གནམ་དམག་སྡེ་ཚན་གྱི་ངོས་ནས་བཤད་སྲོལ་ལྟ་བ་ཡིན་ན། ད་རེས་ཀྱི་དྲག་རྒོལ་དེ་ཚོ་དམིགས་བསལ་གྱི་འབར་མདེལ་དེ་ཚོ་གི་རིགས་འདྲ་ཡིན་ན། ད་དེ་ཚོ་ཁོ་གཉིས་ཀྱི་གནམ་གྲུ་ཅིག་དགོས་རེད་བ་མ་གཏོགས་པའི་ཁོ་རང་ཚོ་ད་ག་ཚད་ཡང་ཅིག་རྒྱུག་ཡ་དེ་འདྲ་ཡོད་མ་རེད་བ། ད་ཁ་ཤས་ཡིན་ན་ས་གི་ཐོག་ནས་བཞག་ནས་རྒྱབ་ཡ་གི་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་རེས་དེ་ཚོ་དམིགས་བསལ་གྱི་འབར་མདེལ་གནམ་ནང་གཡུག་འཇོག་ཟེར་གི་རེད་བ། དེ་འདྲ་ཡིན་པའི་བཤད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ཁོ་གཉིས་དེ་ཨ་ནི་ད་ཅི་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་གནམ་གྲུ། དམག་མི་གི་གནམ་གྲུ། Tu-95ལབ་ཡ་དེའི་འབར་མདེལ་དེ་འདྲ་འཁྱེར་ས་ཡོད་རེད་བ། གནམ་གྲུ། འོ་དེའི་གི་ཁུར་ནས་ཨ་ནི་ད་རེས་ར་ཤི་ཡ་གི་ས་ཆ་དེ་ཚོ་ལ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་སྔོན་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་ཕར་བྱས་པའི་སྐབས་སུ་ད་ལྟ་གི་གནམ་གྲུ་འདི་འདྲ་གི་རིགས་ཁ་ཤས་ཅིག་ཡང་ཨ་ནི་དྲག་རྒོལ་གོང་ནས་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་ཆེན་པོ་འདི་བྱུང་ནས་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་རེད་ཟེར་ཡ་དེ། ཡང་ན་ཨ་ནི་ཅིག་འཕུར་གྲུ་དང་ད་དམིགས་བསལ་གྱི་འབར་མདེལ་གྱི་རིགས་གྲངས་ཀ་ག་ཚད་ཚད་ཅིག་ཡོད་རེད་ཟེར་བརྗོད་རེད་བ། དེའི་ཐོག་ནས་བཤད་ཡོང་དུས་ད་ལྟ་གསར་འགྱུར་ཐོན་པ་བྱས་པ་ཡིན་ན། འཕུར་གྲུ་གི་རིགས་འདྲ་ཡིན་ན། འཕུར་གྲུ་གི་རིགས་ཟེར་དུས་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། འབར་མདེལ་གྱི་རིགས། མི་སེལ་ལབ་དགོས་རེད་བ། ད་དེ་འདྲ་གི་རིགས་འདྲ་ཡིན་ན་40ཙམ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཞིན་གྱི་དམིགས་བསལ་གྱི་འཕུར་གྲུ་ཌོ་རོན་ད་དེ་འདྲ་ཡིན་ན་ ཕལ་ཆེར་400ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་གྲངས་ཀ་ཆེས་མང་ཤོས་དང་། དྲག་རྒོལ་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་དུ་ལས་དམག་འཁྲུག་བྱུང་ནས་བཟུང་ད་རེས་ར་ཤི་ཡ་གིས་ད་ཡུ་ཁུ་རེན་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དྲག་རྒོལ་ཆེན་པོ་འདི་འདྲ་གི་ཡུ་ཁུ་རེན་གྱི་ས་ཆ་རྒྱལ་ས་གཙོས་པའི་གི་ས་ཆ་ལྟེ་བ་མང་པོ་ལ་དྲག་རྒོལ་བྱས་པའི་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་ཤི་རྨས་གཏོང་རྒྱུ་དང་། ཨ་ནི་ཁང་པ་དང་ད་དེ་འདྲ་གི་ཁོར་ཡུག་མང་པོ་ཅིག་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ག་རེ་ལབ་ཡོད་འདུག་ཟེར་ན། ད་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཡིན་ན་ཨ་ནི་ཀྱི་ད་ར་ཤི་ཡ་གི་ཐོག་ལ་སྔར་ལས་ལྷག་ཙམ་གྱི་དམིགས་བསལ་གྱི་ད་གནོན་ཤུགས་སྤྲོད་རྒྱུ་དང་ཡང་ན་ཁ་གཏད་བཅག་རྒྱུ་དེ་ལག་བསྟར་ད་ལྟ་རང་བྱེད་དགོས་པའི་གི་དེ་འདྲ་གི་འབོད་སྐུལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་རྒྱུ་གཅིག་དེ་ཅི་རེད་ཟེར་ན། ད་ད་རེས་ཀྱི་ར་ཤི་ཡ་གི་འཇིགས་སུ་རུང་གི་དྲག་རྒོལ་ཆེན་པོ་དེ་འདྲ་ཡིན་ན། དེ་སྔོན་ཉི་མ་ཁ་ཤས་ཀྱི་གོང་ལ་ཡུ་ཁུ་རེན་ཁོ་རང་ཚོ་གི་ཕར་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ས་ཚིགས་དེ་ཚོ་དྲག་རྒོལ་བྱས་པ་མ་ཟད་པའི་གི་ད་ར་ཤི་ཡ་གི་ཧ་ལས་པ་གི་རིན་ཐང་ཆེ་བའི་གི་གནམ་གྲུ་མང་པོ་ཅིག་དམིགས་བསལ་གྱི་དམག་མི་གི་གནམ་གྲུ་མང་པོ་ཅིག་གཏོར་སྐྱོན་གཏོང་བའི་གི་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གི་དྲག་རྒོལ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་སྲིད་འཛིན་གྱི་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་སྔར་ལས་ལྷག་ཙམ་གྱི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་ཅིག་ད་དམིགས་བསལ་གྱི་རྒྱལ་སྤྱི་གི་སྲིད་དོན་བཀའ་ཁྲིད་གཏོང་རྒྱུ་ཡིན་ན་རེད། ཡང་ན་ར་ཤི་ཡ་གི་ཐོག་ལ་ཅིག་དམ་དྲག་བྱེད་རྒྱུ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ད་དེ་ཚོ་གི་ཐོག་ལ་ཅིག་སྔར་ལས་ལྷག་ཙམ་གྱི་ལག་བསྟར་བྱེད་ཐུབ་ཡ་ཟེར་ཡ་དེ་འདྲ་ཡིན་ན་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་ཅིག་ད་ཁོ་རང་ཚོ་གི་ཕར་དྲག་རྒོལ་ཆེན་པོ་འདི་འདྲ་ཅིག་མ་བྱས་པ་ཡིན་ན་ར་ཤི་ཡ་གི་ཚུར་བྱེད་རྒྱུ་ཟེར་ཡ་དེ་ཡང་ཅིག་གནས་སྟངས་གཞན་པ་ཅིག་ཆགས་ཀྱི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་ཅིག་རེད་འདུག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་སྔོན་མ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་དེ་འདྲས་ཕི་ནང་ནས་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་ས་ཚིགས་དེ་འདྲ་འགའ་ལ་ཞེས་དྲག་རྒོལ་ཆེན་པོ་དེ་གི་གཏོར་སྐྱོན་ཆེན་པོ་གཏོང་རྒྱུ་དེ་གཙོ་བོ་དེ་ད་ལྟ་གི་འཕུར་གྲུ་དེ་ཚོ་ཡིན་ན་གཙོ་བོ་ཨ་ནི་ཅིག་དབྱིན་ཇི་གི་རྒྱལ་ཁབ་ཀྱི་རོགས་སྐྱོར་བྱས་པའི་གི་དེ་འདྲ་གི་ཡིན་པ་ལ། ད་ལྟ་ར་ཤི་ཡ་གི་ངོས་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་དམིགས་བསལ་གྱི་དབྱིན་ཇིའི་སྲིད་གཞུང་གི་ངོས་ནས་དེ་ལ་ཡ་ལན་ད་ལྟ་གང་ཡང་ཅིག་སྤྲད་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲའི་དབྱིན་ཇི་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་ནས་འཕུར་གྲུ་གི་ད་རེས་དྲག་རྒོལ་ཆེན་པོ་འདི་བྱུང་བའི་གི་རྒྱུ་རྐྱེན་བཟོས་པ་སོང་ཙང་ཨ་ནི་ར་ཤི་ཡ་གི་ཡིན་པ་ཡིན་ན་དམིགས་བསལ་གྱི་ད་ལྟ་གི་ཡུ་ཁུ་རེན་ཟེར་དབྱིན་ཇི་གི་ས་ཆ་དམིགས་བསལ་གྱི་ལྟེ་བ་དེ་འདྲ་ལ་ཅིག་དྲག་རྒོལ་བྱེད་ཀྱི་ཡིན་པའི་གི་ཅིག་སྡིགས་ར་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ག་རེ་བཤད་འདུག་ཟེར་ན། ད་དེ་སྔོན་ཁོ་དང་པུ་ཏིན་གཉིས་སྐད་ཆ་བྱུང་བའི་སྐབས་སུ་ཁོ་རང་གིས་པུ་ཏིན་ལ་ཨ་ནི་ཅིག་རེ་སྐུལ་ཞུས་ཡིན་ཟེར། ད་ཅིག་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་འདི་ལ་དགྲ་ལན་མ་བྱས་ན་ཡག་ཚུལ་ཡིན་པ་ཡིན་ནའི་ད་རེས་མ་ཉན་པ་ཨ་ནི་ཁོ་རང་གིས་ད་དེ་རིང་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་དེ་འདྲ་ཅིག་བྱས་པ་དེ་འདྲ་ཅིག་གནད་དོན་ཆགས་བསྡད་ཡོད་རེད་ཟེར། ཡིན་པ་ཡིན་ནའི་ཨ་ནི་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཨ་ནི་ཅིག་བསྐྱར་དུ་ནན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་གི་སྔོན་མ་ཉི་མ་30་རིང་ལ་དམག་འཁྲུག་མཚམས་འཇོག་ཡོང་ཡག་གི་གྲོས་འཆར་ཅིག་བཏོན་ཡོད་རེད། དེ་བཏོན་ཡོང་སྐབས་སུ་ལ་ཨ་ནི་ཡུ་ཁུ་རེན་གྱིས་དེ་ལ་རྒྱབ་སྐྱོར་བྱས་ངོས་ལེན་བྱས་པ་རེད་དེ། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་སྐད་ཆ་འདྲ་མིན་ཕྱོགས་ཀྱི་བཤད་རྒྱུ་དང་ཨ་ནི་ཅིག་ད་ཡ་མ་མང་པོ་ཅིག་གྲོས་འཐེན་དེ་འདྲའི་མང་པོ་ཅིག་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་མཐའ་མ་དེ་ལ་ད་ཅིག་ཁོ་རང་གི་ཉི་མ་30་བཏོན་པའི་གི་གྲོས་འཆར་དེ་ལེགས་འགྲུབ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་འདྲའི་རྒྱུ་མཚན་གཙོ་བོ་དེ་ཨ་ནི་མུ་མཐུད་ནས་དམག་འཁྲུག་འདི་འདྲ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ར་ཤི་ཡ་ཡིན་པ་དེ་ཌོ་ནལ་ཁྲམ་ཕ་གིས་སྔོན་མ་ནས་སྐྱོན་བརྗོད་བྱས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་རེས་ཡིན་ན་ཨ་ནི་ཁོ་རང་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དང་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་ལ་དམིགས་བསལ་གྱི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་ཡང་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་རེས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་བྱང་ཀོ་རི་ཡ་ལ་ད་ཅིག་དམིགས་བསལ་གྱི་ཉེན་བརྡ་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཉི་མ་ཁ་ཤས་ཀྱི་སྔོན་ལ་ད་ལྟ་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨན་གིས་ཨ་ནི་ཅིག་སྐད་ཆ་ཅིག་བཤད་ཡོད་རེད། སྐད་ཆ་དེ་ག་རེ་རེད་ཟེར་དུས་ཙམ་པ་ད་བྱང་ཀོ་རི་ཡ་གི་ངོས་ནས་ཡིན་ན་ར་ཤི་ཡ་ལ་ཅིག་རྒྱབ་སྐྱོར་བྱེད་རྒྱུ་དེ་ཨ་ནི་ཅིག་མུ་མཐུད་ནས་བྱེད་རྒྱུ་ཡིན་པའི་གི་ཕྱོགས་ལྷུང་དང་ད་དེ་འདྲའི་གི་གནད་འགག་གང་ཡང་མ་ཡིན་པའི་གི་ཐོག་ནས་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་གནས་ཚུལ་དེ། ད་རྒྱབ་སྐྱོར་ཟེར་རྒྱུ་དེ་དམག་མི་གི་ཐོག་ནས་ཡིན་ན་རེད། གོ་མཚོན་གི་ཐོག་ནས་ཡིན་ན་རེད། ག་རེ་གི་ཐོག་ནས་བྱེད་ཀྱི་ཡིན་ཟེར་ཡ་དེ་བཤད་བསྡད་པ་རེད། ད་ང་ཚོ་ཚང་མ་ཤེས་ས་རེད། ར་ཤི་ཡ་གི་དེ་སྔོན་ཡིན་ན་ད་ལྟ་བྱང་ཀོ་རི་ཡ་གི་དམག་མི་མང་པོ་བེད་སྤྱོད་གཏོང་ཡོད་རེད། དམག་ས་ལ། དེ་ཙམ་མ་ཟད་པའི་གི་གོ་མཚོན་མང་པོ་ཅིག་ བེད་སྤྱོད་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་ཨ་ནི་ད་རེས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་བྱང་ཀོ་རི་ཡ་གི་འདི་འདྲའི་གི་ད་ཅིག་ར་ཤི་ཡ་ལ་དམིགས་བསལ་གི་དམག་མི་གི་ཐོག་ནས་ཡིན་ན་རེད། གོ་མཚོན་དང་འབྲེལ་བའི་ཐོག་ན་རེད། དེ་འདྲའི་གི་རོགས་འདེགས་ཡང་ན་རྒྱབ་སྐྱོར་ཆེན་པོ་བྱས་ཏེ་དེ་ཚོ་ངེས་པར་དུ་མཚམས་འཇོག་དགོས་པའི་གི་ད་ཅིག་ནན་སྐུལ་ཟེར་ན་རེད། ཡང་ན་དམིགས་བསལ་གི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཚང་མ་གི་ཤེས་གསལ་ལྟར་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཅིག་དམིགས་བསལ་གྱི་ད་ཛ་དྲག་ཅན་འགྱུར་བཞིན་པ་དང་། ད་ཁོ་གཉིས་བར་དུ་ཐད་ཀར་དམིགས་བསལ་སྐུ་ཚབ་དེ་ཚོ་ཐེངས་མ་གཉིས་གྲོས་མོལ་བྱུང་མིན་ལ་མ་ལྟོས་པར་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་དོན་དངོས་ཀྱི་ཐོག་ནས་ཇེ་ཆེར་འགྲོ་བ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་བསྡད་དུས། ད་དེའི་གི་འཛམ་བུ་གླིང་གི་རྒྱལ་ཁབ་དང་དམིགས་བསལ་གྱི་ད་ཅིག་འཛམ་གླིང་གི་སྤྱི་ཡོངས་ཀྱི་ཞི་བདེ་དང་ད་ཅིག་དམིགས་བསལ་གྱི་མཉམ་གནས་བརྟན་ལྷིང་དེ་འདྲ་ལ་བསམ་བློ་གཏོང་མཁན་ཚོ་ལ་ཡིན་ན་ཅིག་སེམས་འཚབ་འཕར་མ་ཅིག་བྱེད་དགོས་ཡ་གི་དེ་འདྲ་གི་ཁོ་གཉིས་བར་གྱི་དམག་འཁྲུག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ནས་དེ་དང་མཉམ་དུ་ད་ང་ཚོ་ཅི་ཟེར་གི་རེད་གོ། ཅིག་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་ད་འདས་པའི་གི་ལོ་ལ་མར་ཕྱི་མིག་ཅིག་བལྟ་བ་ཡིན་ན། རྣམ་པ་ཚང་མ་གི་མཁྱེན་གསལ་རེད། 2022ཕྱི་ཟླ་2པའི་གི་ཚེས་པ་24ཉིན་མོ་དེ་ལ་ཨ་ནི་ཅིག་ར་ཤི་ཡ་གིས་ད་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་སྐབས་དེ་དུས་ཐོག་མར་ར་ཤི་ཡ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པའི་སྐབས་སུ་ལ་དམག་མི་གི་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་གི་དམག་མི་200,000ཙམ་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཙམ་པ་ཨ་ནི་ཁོང་ཚོ་གི་དམག་མི་200,000ཙམ་འདིའི་གི་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་ཡོངས་སུ་ཟིན་ཡག་གི་འཆར་གཞི་འདྲ་དུ་མ་སོང་ན་ཉི་མ་གསུམ་ཙམ་ནང་ལོགས་ལ་ཨ་ནི་ཅིག་ཡོངས་སུ་ཟིན་ཐུབ་ཡག་གི་གང་ལྟར་དེ་འདྲའི་འཆར་གཞི་བཏིང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ཉི་མ་གསུམ་དུ་ཕར་བཞག་ད་ལོ་བཞི་པ་དེ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་ཀྱི་ལུང་པ་གི་ཆེ་ཆུང་གི་ཐོག་ནས་བཤད་ན་རེད། དམག་མི་གི་སྟོབས་ཆེ་ཆུང་གི་ཐོག་ནས་གོ་མཚོན་གྱི་སྟོབས་ཆེ་ཆུང་གི་ཐོག་ནས་བཤད་ན་རེད། ད་ཅིག་ཧ་ལས་པ་གི་ཁྱད་པར་ཆེན་པོ་ཡོད་པའི་གི་དེ་འདྲའི་གི་ཅིག་རྒྱལ་ཁབ་གཉིས་བར་ལ་འཐབ་འཛིང་བྱས་བསྡད་པ་རེད་དེ། ཡིན་པ་ཡིན་ནའི་ར་ཤི་ཡ་དེ་དེ་འདྲའི་གི་ཅིག་སྟོབས་ཆེན་པོ་དང་ད་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཅིག་དགེ་མཚན་ཆེན་པོ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཀྱང་ད་ཡུ་ཁུ་རེན་དེ་བརླག་མི་དགོས་པ་ལོ་བཞི་པ་དེ་ད་རུང་འགྲོ་བསྡད་པ་གི་དེ་འདྲའི་གི་གནད་དོན་ཡིན་དུས་ཨ་ནི་ཅིག་དེ་ཨ་ནི་ཅིག་འཛམ་བུ་གླིང་གི་སྤྱི་ངོས་ནས་ཡོངས་ནས་ངོས་ནས་བལྟས་པ་ཡིན་ན་ཅིག་ར་ཤི་ཡ་དེ་འདྲའི་གི་ཅིག་རྒྱལ་ཁབ་ཆེན་པོ་དང་དེ་འདྲའི་གི་རྒྱལ་ཁབ་བཙན་པོ་ཅིག་ཡིན་པའི་ཆ་ནས་ཡུ་ཁུ་རེན་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་བརླག་མི་གི་ཡོད་དེ་གི་ཐོག་ནས་ཧ་ལས་པ་གི་ངོ་ཚ་ཆེན་པོ་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་ར་ཤི་ཡ་གི་དམག་མི་ད་ཕི་ནང་ལ་དམག་ས་ལ་བསད་རྒྱུ་དང་དེ་ནས་བཙོན་པ་བཟུང་ནས་ཤི་རྒྱུ་ད་དེ་འདྲ་གི་དང་གྲངས་ཀ་བརྩིས་པ་ཡིན་ན་དམག་མི་250,000ཙམ་ཅིག་ད་ཤི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ད་རེས་ཀྱི་དམག་འཁྲུག་དེ་གི་འོག་ལ་ར་ཤི་ཡ་གི་དམག་མི་ད་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན། ཁྲི་བདུན་ཙམ་ཅིག་ཁྲི་བདུན་ཙམ་དེ་འདྲའི་གི་ཨ་ནི་ཅིག་དམག་མི་ཁྲི་བདུན་ག་བ་ཙམ་700,000ཙམ་ཅིག་བཤད་གི་འདུག 700,000ཙམ་ཅིག་ཨ་ནི་ཅིག་དམིགས་བསལ་གྱི་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་བ། ད་ཁ་ཤས་ནི་ཧ་ལས་པ་གི་ཚབས་ཆེན་དེ་འདྲའི་རྨས་སྐྱོན་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ར་ཤི་ཡ་ལ་གྱོང་གུད་ཆེན་པོ་ཅིག་དང་དམག་མི་གི་ཐོག་ནས་བཤད་པ་ཡིན་ན་ད་རྒྱུ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ད་བཤད་དགོས་མ་རེད་བ། ཧ་ལས་པ་གི་འགྲོ་སོང་ཆེན་པོ་རེད། དམིགས་བསལ་གི་གོ་མཚོན་རེ་རེ་དེ་འདྲ་འབར་མདེལ་རེ་རེ་དེ་འདྲ་རྒྱག་དགོས་སོ་ད་ག་ཚོད་ག་ཚོད་ཅིག་རིན་ཐང་ཆེན་པོ་སྒོར་མོ་རིན་ད་ཅིག་གོང་ཆེན་པོ་དེ་འདྲ་འགྲོ་གི་ཡོད་རེད་དེ། དེ་ཙམ་མ་ཟད་པའི་གི་ད་ང་ཚོ་མི་གི་ཚེ་སྲོག་ཟེར་ཡ་དེ་ད་ཧ་ལས་པ་གི་རྙེད་རྒྱུ་མེད་པའི་གི་རིན་ཐང་ཆེན་པོ་ཟེར་ནས་བརྩི་གི་ཡོད་རེད་བ། ད་དེ་འདྲའི་གི་རིགས་འདྲ་ཡིན་ན་ད་དེའི་ཚབ་ཅིག་ཨ་ནི་ཅིག་ཁོ་རང་ཚོ་འཕྲོ་བརླག་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དམག་ས་གི་ཐོག་ལ་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ད་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་དམག་མི་མང་པོ་ཞེ་པོ་ཅིག་ཤི་རྨས་བཏང་ཡོད་པ་རེད་དེ། ཡིན་པ་ཡིན་ནའི་བཙན་འཛུལ་བྱེད་མཁན་དེ་ར་ཤི་ཡ་ཡིན་པའི་ཆ་ནས་ད་ཁོ་རང་ཚོ་རྒྱལ་ཁ་ཐོབ་རྒྱུ་ཕར་བཞག་ཕམ་ཁ་ཧ་ལས་པ་གི་ཆེན་པོ་ད་ཡོང་གི་ཡོད་པ། ད་ས་ཆ་དང་དེ་འདྲ་གི་རྩིས་སེ་སེམས་རྒྱུད་དེ་ཚོ་མ་ལྟོས་པ་ད་རྒྱུ་དཔལ་འབྱོར་གི་ཐོག་ནས་རེད། ཁོ་རང་ཚོ་གི་མི་གི་ཚེ་སྲོག་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་གྱོང་གུད་ཆེན་པོ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ད་རེས་ཀྱི་དམག་འཁྲུག་དེ་གི་ཁྲོད་ནས་ར་ཤི་ཡ་གི་མི་གི་ཤི་རྨས་ཀྱི་དེ་འདྲ་གི་གྲངས་ཀ་མང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་1945གི་རྗེས་ནས་བཟུང་ར་ཤི་ཡ་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་ཆེས་གྲངས་ཀ་མང་ཤོས་ཅིག་ཡིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཅིག་ཁོ་གཉིས་བར་རོགས་ལས་ཧ་ལས་པ་གི་དྲག་རྒོལ་ཆེན་པོ་གི་ཐོག་ནས་ཨ་ནི་ཅིག་ད་ཕྱོགས་གཉིས་ཀ་ནས་བརྗེ་རེས་བྱས་པ་དང་ཕྱོགས་གཉིས་ཀ་ནས་སྐྱོན་བརྗོད་ཕར་ཚུར་བྱེད་རེས་བྱས་ནས་ད་མཐའ་མ་དེ་ལ་ཕྱོགས་གཉིས་ཀ་ལ་དགོས་པའི་གི་ཨ་ནི་ད་ཅིག་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་རྩ་བ་ཉིད་ནས་ཡོང་གི་མེད་པ། གཙོ་བོ་གཅིག་དེ་ནི་ད་མུ་མཐུད་ནས་དམག་འཁྲུག་བརྗེ་རེས་བྱས་བསྡད་པ་མེ་འཕེན་མཚམས་འཇོག་མེད་པ། གཉིས་དེ་ནི་ ཕྱོགས་གཉིས་ཀ་ནས་ཆ་རྐྱེན་འདོན་རྒྱུ་དེ་ཚོ་ཕྱོགས་གཉིས་ཀ་ནས་ཁས་ལེན་བྱེད་རྒྱུ་མེད་པའི་གི་ད་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་རོ་ལས་ད་ཅིག་ཞི་འགྲིག་གི་ཐད་ཀར་གྲོས་མོལ་གཉིས་བྱུང་བ་ཡིན་ན་ཀྱང་ད་ཅིག་བཟང་བའི་གི་མཇུག་འབྲས་གང་ཡང་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་འོག་ནས་ད་ལྟ་ཛ་དྲག་ཆགས་ཀྱིན་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནས་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།